སྤྱི་ཟླ་12ཚེས་7ཉིན་ཨ་མི་རི་ཀའི་གཞུང་གིས་རྒྱ་ནག་གཞུང་གི་དཔོན་རིགས་14ལ་ཧོང་ཀོང་གི་དམངས་གཙོ་ཐོག་དམ་དྲག་བྱེད་བཞིན་པའི་ཉེར་ལེན་གྱིས་ཨ་རིར་ཡོང་རྒྱུར་དཔལ་འབྱོར་དང་ཐོངས་མཆན་བཀག་སྡོམ་གྱི་ཉེས་ཆད་བཀལ་བ་གསལ་བསྒྲགས་བྱས་ཡོད་ཅིང་། དཔོན་རིགས་དེ་ཚོ་ནི་རྒྱ་ནག་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་གྱི་རྒྱུན་ལས་ཚོགས་གཞོན་ཁག་དང་། དེ་མིན་རྒྱ་ནག་དམར་ཤོག་ཚོགས་པའི་འཐུས་མི་ཁག་ཅིག་ཡིན་པ་རེད། དེ་ཡང་ད་རེས་ཨ་རི་གཞུང་གིས་ཉེས་ཆད་བཅད་པའི་ཁོངས་སུ་ཡོད་པའི་པད་མ་འཕྲིན་ལས་ནི་བོད་རང་སྐྱོང་ལྗོངས་ཀྱི་སྲིད་གཞུང་ནང་དུས་ཡུན་རིང་ཤོས་ཀྱི་བོད་རིགས་མཐོ་རིམ་ལས་བྱེད་ཞིག་ཆགས་ཡོད། ཨ་རིའི་གནས་སྡོད་བོད་ཀྱི་ཆབ་སྲིད་བཙོན་ཟུར་འཇམ་དཔལ་སྨོན་ལམ་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་གནད་དོན་འདིའི་སྐོར་གསུངས་དོན། ད་པད་མ་འཕྲིན་ལས་ཁོ་རང་ལ་ཆ་མཚོན་པ་ཡིན་ན། ད་བོད་རང་སྐྱོང་ལྗོངས་སྲིད་གཞུང་གི་ནང་ལོགས་རྒྱུན་རིང་པོ་ཞིག་ལས་ཀ་བྱེད་མཁན་གྱི་ད་བོད་རིགས་ཀྱི་མཐོ་རིམ་ལས་བྱེད་ཅིག་ཆགས་བསྡད་ཡོད་རེད། ད་ཁོ་རང་བོད་རང་སྐྱོང་མི་དམངས་སྲིད་གཞུང་གི་དྲུང་ཡིག་བྱས་ཡོད་རེད། ད་ག་ནང་བཞིན་བོད་རང་སྐྱོང་མི་དམངས་སྲིད་གཞུང་གི་ཀྲུའུ་ཞི་གཞོན་པ། ག་སོ་རེད། བོད་རང་སྐྱོང་ལྗོངས་ཀྱི་དམར་ཤོག་ཚོགས་པའི་ཨ་ནི་དྲུང་ཆེ་གཞོན་པ་སོགས་ཀྱི་ད་འགན་འཁུར་མྱོང་རྒྱུ་མི་ཅིག་རེད། ཡང་འཇམ་དཔལ་སྨོན་ལམ་ལགས་ཀྱིས་པད་མ་འཕྲིན་ལས་བོད་རང་སྐྱོང་ལྗོངས་ཀྱི་གུང་ཁྲན་ཚོགས་པའི་དྲུང་ཆེ་གཞོན་པའི་ལས་གནས་དུས་ཡུན་རིང་བོད་དུ་ཧ་ཅང་སྲིད་བྱུས་དྲག་པོ་འཛིན་ཡོད་པ་མ་ཟད། ལྷག་པར་དུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་ཡང་ཡང་ཞུས་ཡོད་པ་འགྲེལ་བརྗོད་གནང་གི་འདུག། རིན་པོ་ཆེ་འདས་པ་དེ་སྐབས་དེ་དུས་ག་དུས་ཡིན་ནའི་ད་པེ་ཅིང་ལ་ག་རེ་ཕྱི་ཟླ་3པའི་ནང་རྒྱ་ནག་ག་དུས་ལོ་ལྟར་འཆར་ཅན་ཚོགས་ཡ་མི་དམངས་འཐུས་མི་ཚོགས་ཆེན་ཚོགས་འདུའི་སྐབས་ལ་ག་དུས་ཡིན་ནའི་ཅིག་སྐྱབས་མགོན་རིན་པོ་ཆེ་མཚན་སྨད་ཞུ་ཡ་དང་དེ་འདྲའི་ཤུགས་ཆེན་པོ། ལྷག་པར་དུ་ཨ་ནི་2015དང་དེ་ཚོ་ལོ་ལ་ཨ་ནི་སྐུ་མདུན་གྱི་ཡང་སྲིད་སྐོར་ལ་ཨ་ནི་དཔེ་མ་སྲིད་ཀྱི་དྲག་པོ་དེ་འདྲ་དང་མཚན་སྨད་ཧང་སང་མཚན་སྨད་དེ་འདྲ་ཞུས་ཡོད་རེད། མི་དེ་ག་དུས་ཡིན་ནའི་ཅིག་སྐྱབས་མགོན་རིན་པོ་ཆེ་གི་སྐུའི་ཡང་སྲིད་དང་དེ་ཚོ་ཚང་མའི་ཐོབ་ཐང་རྩ་བ་ཉིད་ནས་ཡོད་མ་རེད། དེ་ཚང་མ་ཐོབ་ཐང་ཚང་མ་རྒྱ་ནག་ལ་ཡོད་རེད་ཟེར་ཡ་རེད། ད་ལ་སོགས་པ་ད་ག་ཚད་སྐབས་དེ་དུས་སྐད་ཆ་ཁ་ཤས་རྦད་དེ་ཧང་སང་ཡ་དེ་འདྲ་བོད་པའི་བློ་ཡུལ་མ་བྱུང་ཡ་སྐད་ཆ་དེ་འདྲ་ཁོས་བཤད་ཡོད་རེད། ཡང་བཞུགས་སྒར་རྟེན་གཞི་བྱས་པའི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་བསྟན་འཛིན་ཚེ་བརྟན་ལགས་ཀྱིས། པད་མ་འཕྲིན་ལས་ཀྱིས་བོད་ནང་སྤྱི་ལོ་2008ལོར་ས་བྱི་ཞི་རྒོལ་བྱུང་བའི་རྗེས་སུ། བོད་ཀྱི་གྲོང་གསེབ་དང་སློབ་གྲྭ་ཁག་གི་ནང་ཏང་གི་སྲིད་བྱུས་སྐོར་སློབ་གསོ་སྤེལ་བ་སོགས་བྱས་ཡོད་པ་འགྲེལ་བརྗོད་གནང་གི་འདུག། བོད་ཀྱི་ས་ཁུལ་གྱི་ད་གྲོང་གསེབ་ས་ཁུལ་དང་ཞིང་འབྲོག་ས་ཁུལ་དང་དེ་འདྲའི་ནང་ལ་ཡང་མར་ཏང་གི་སྒྲིག་འཛུགས་མར་འཛུལ་ཞུགས་བྱས་རྗེས། དེ་སྔོན་དང་མ་འདྲ་བར་འཛུལ་ཞུགས་བྱས་རྗེས་ཨ་ནི་ཏང་ཡོན་ལས་བྱེད་བཏང་ཡ་དང་ཨ་ནི་དེ་འདྲའི་ལས་དོན་རུ་ཁག་གི་དེ་འདྲའི་མི་ཉུང་མཐའ་ལ་གཉིས་དེ་འདྲའི་མར་བཏང་། ཨ་ནི་དགོན་པ་ཁག་ལ་ཡང་ཨ་ནི་ལས་དོན་རུ་ཁག་བཙུགས་འདུག་བཞག་ཡ་ལ་སོགས་པ་དེ་འདྲ་བྱས་རྗེས་ཨ་ནི་ཏང་གི་སྒྲིག་འཛུགས་ཨ་ནི་བོད་ཀྱི་ད་ལྟ་གྲོང་གསེབ་དང་ཞིང་འབྲོག་གི་ས་ཁུལ་དང་ཨ་ནི་སློབ་གྲྭའི་ནང་ལོགས་ལ་དང་དེ་འདྲའི་ནང་ལོགས་ལ་ཡང་འཛུལ་ཞུགས་བྱས་རྗེས། དེ་སྔོན་དང་མ་འདྲ་བར་འཛུལ་ཞུགས་བྱས་རྗེས་ཨ་ནི་དེ་འདྲའི་གི་ཏང་བཀའ་དྲིན་ཆེན་པོ་ཡིན་པའི་གི་ཨ་ནི་སེམས་གསོ་ཕུལ་ཡ་དང་ཨ་ནི་ཏང་ལ་ཡང་ཨ་ནི་བརྩི་འཇོག་བྱེད་དགོས་པ་དང་ཏང་གི་བཀའ་དྲིན་དེ་ཨ་ནི་བསམ་ཤེས་བྱེད་ཐུབ་པ་དེ་འདྲའི་གི་རྨང་གཞི་ལ་ཡང་འཛུལ་རྗེས་དེ་འདྲའི་གི་ཁོང་ཚོ་སྲིད་བྱུས་ཅིག་སྤེལ་བསྡད་ཤག། གཞི་རྩའི་རྒྱ་ནག་གཞུང་གིས་ཧོང་ཀོང་ཐོག་རྒྱལ་ཁབ་བདེ་འཇགས་ཀྱི་ཁྲིམས་གཞི་ལག་བསྟར་བྱེད་འགོ་བཙུགས་པ་ནས་བཟུང་། ཧོང་ཀོང་གྲོས་ཚོགས་ཀྱི་འཐུས་མི་དང་དེ་བཞིན་དམངས་གཙོའི་ལས་འགུལ་བ་འཇུ་བཟུང་བཙོན་འཇུག་སོགས་དམ་དྲག་གི་ལས་དོན་ཤུགས་ཆེ་སྤེལ་བར་འཛམ་གླིང་དམངས་གཙོའི་ཡུལ་གྲུ་ཁག་གིས་ངོ་རྒོལ་དང་སྐྱོན་བརྗོད་ཆེན་པོ་བྱས་ཤིང་། ད་རེས་ཨ་རིའི་གཞུང་གིས་དཔལ་འབྱོར་དང་ཨ་རིའི་ནང་ཡོང་རྒྱུའི་འགྲིམ་འགྲུལ་དམ་དྲག་གི་ཉེས་ཆད་དེ་དག་མིང་འདོན་བྱས་པའི་དཔོན་རིགས་14ཙམ་མ་ཡིན་པར། ཁོང་ཚོའི་ནང་མི་ཉེ་འབྲེལ་གྱི་ཐོག་ལ་ཡང་དེ་མཚུངས་ཉེས་ཆད་ཕོག་རྒྱུ་ཡིན་པ་རེད་འདུག། བརྙན་པར་སྒྲིག་སྦྱོར་བ་ནོར་བདེ་ལགས་དང་གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན།